ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ང་འདི་བརྙན་ཐུང་སླེབས་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་རོ་བ། ད་ང་ཏིས་ཅིག་ཏིས་ཅིག་ཉོབ་མཁན་འདྲ་བོ་ཅིག་འདུག་གང་ཡིན་ཟེར་ན་ད་ངེད་ཀྱི་བརྙན་ཐུང་མང་པོ་ཞིག་བཟོ་དགོས་རེད་བ། ད་ངེད་ཀྱི་བརྙན་ཐུང་བི་ཌིའོ་ཉི་མ་གཉིས་གསུམ་ལ་བརྙན་ཐུང་དེ་འདྲ་བཟོ་དགོས་རེད་དེ། ཨ་ནི་མི་མང་ཚོ་གི་རྒྱབ་སྐྱོར་ཞེ་དྲག་རག་གི་མི་འདུག་ར་བ། དེ་ཡིན་ཙང་བློ་ཕམ་ཆེན་པོ་ཞིག་སྐྱེ་གི་འདུག་གང་ཡིན་ཟེར་ན་ངེད་ཀྱིས་དེ་འདྲའི་ལྟ་འདོད་འདུག་ག་འདུག་ར་བ། དེང་སང་དུས་ཚོད་ལ་ད་ང་རང་ཚོ་ཕྲུ་གུའི་བརྙན་ཐུང་བཟོས་ན་ལྟ་མཁན་ཞེ་དྲག་མི་འདུག་ད། དེ་བློ་ཕམ་ཆེན་པོ་ཅིག་རེད་ཤག་བུ་མོ་དེ་ཚོ་གི་བརྙན་ཐུང་དང་བཟོས་ན་མང་ལྟ་གི་འདུག་ར་བ། དེ་གི་འགོ་ཚུགས་མ་སོང་ག་རེ་ཡིན་མིན་རོ། དེ་ཡིན་ཙང་དེ་སེམས་ཤུགས་རོགས་ཆག་གི་འདུག་གང་ཡིན་ཟེར་ན། ང་ཚོ་དཀའ་ལས་ཞུ་ཡུལ་གྲུ་སྒང་ལ་དཀའ་ལས་མང་པོ་ཞིག་བརྒྱབ་བདེ་མོ་མང་པོ་ཞིག་བཟོ་དགོས་རེད་ཡ། མི་མང་གིས་ནི་འདི་སྒང་ལ་རྒྱབ་སྐྱོར་ཞེ་དྲག་ཅིག་རག་གི་མི་འདུག་ར། འདི་ད་དེ་བློ་ཕམ་འདྲ་བོ་ཞིག་སྐྱེས་སོང་ར། མཚམས་མཚམས་བསམ་བློ་བཏང་ན་ད་བི་ཌིའོ་འདི་འདི་འདྲ་ཅིག་ཡུ་ཊུབ་ད་ལྟ་བར་དུ་བི་ཌིའོ་བཟོས་ད་ད། ཕའི་ནལ་དེ་ད་ཡུ་ཊུབ་གི་འདི་འདྲ་འདྲ་བོ་ཅིག་ད་ངེད་ཀྱི་གང་ཡིན་ཟེར་ན་གཙོ་བོ་དེ་རྒྱབ་སྐྱོར་ཞེ་དྲག་མ་རག་ན་བི་ཌིའོ་བཟོས་ན་ཆོག་མཐོང་མི་འདུག་ར། གང་ཡིན་ཟེར་ན་བི་ཌིའོ་དེ་གཙོ་བོ་དེ་ལྟ་མཁན་ཡག་པོ་དགོས་འདུག་མི་མང་། ད་ང་ཚོ་གི་ད་མི་མང་ལ་ལྟད་མོ་ལྟ་མཁན་རག་གི་ཟེར་ནས་བི་ཌིའོ་བཟོ་དགོས་ར། ད་ལྟད་མོ་ལྟ་མཁན་མ་རག་པས་ན་དེ་བི་ཌིའོ་བཟོས་ན་ཆོག་མཐོང་མི་འདུག་དེ་མི་མང་ཚོ་ཁྱེད་རང་ཚོ་གི་ད་གཙོ་བོ་དེ་རྒྱབ་སྐྱོར། ཚད་མཐོ་བོ་རྒྱབ་སྐྱོར་མ་སྤྲད་པའི་དཀའ་ངལ་དེ་ལ་བརྟེན་ནས་ད་ང་ཚོ་བརྙན་ཐུང་འདི་བཞག་ཐུབ་འདུག་ར་བ། དེ་འདྲའི་འདྲ་བོ་ཞིག་རེད་ཤག་ད་འདི་བློ་ཕམ་འདྲ་བོ་དེ་ཅིག་སྐྱེས་བསྡད་ཤག་གང་ཡིན་ཟེར་ན་ད་བརྙན་ཐུང་བཟོས་ཏེ་ཡུ་ཊུབ་ད་ད་ལྟ་བར་དུ་ངེད་ཀྱིས་ད་བི་ཌིའོ་རྦད་300་400་ལྷག་བཟོས་ཡོད་རེད་ཡོ། ངེད་ཀྱི་བི་ཌིའོ་ལ་ཤུགས་ཆེ་ད་ལྟ་བར་དུ་རྒྱབ་སྐྱོར་ཞེ་དྲག་རག་གི་མི་འདུག་དེ་ངས་ག་རེ་ཡིན་དེ་མིན་ཧ་གོ་མི་འདུག་ར། གང་ཡིན་ཟེར་ན་ངེད་ཀྱིས་ད་བརྙན་ཐུང་བཟོ་སྟངས་མ་འགྲིག་པ་ཡིན་ན། ག་རེ་འགྲིག་མེད་ན་གཅིག་འགྲིག་མེད་ཡིན་གྱི་ར། དེ་གང་དེ་འདྲ་ཡིན་པའི་ཆ་ནས་རྒྱབ་སྐྱོར་ཚད་མཐོ་བོ་ཞེ་དྲག་གནང་གི་མི་འདུག་ར། དེ་ཡིན་ཙང་ད་ངེད་ཀྱིས་བསམ་བློ་འདྲ་བོ་བཏང་དེ་ད་བརྙན་ཐུང་འདི་གཡུག་བྱས་གནང་འགྲོ་བསམ་སོང་། བི་ཌིའོ་འདི་ཡ་ཡུ་ཊུབ་ལས་དེ་ཏིས། དེང་སང་དུས་ཚོད་ཡུ་ཊུབ་ལས་འདིར་ད་གཙོ་བོ་དེ་སྤྱི་ཚོགས་ནང་ལ་ད་རྙོག་དྲ་འདྲ་བོ་དང་དེ་འདྲ་མ་ཤེས་མི་ཚེ་ཅིག་བཤད་མི་འདུག་ར། ངས་ཅིག་བི་ཌིའོ་བཟོས་ན་མི་མང་ལ་ཅིག་ཕན་མ་ཐོགས་པ་ཡིན་ན་ངས་བི་ཌིའོ་བཟོས་ན་ཆོག་མཐོང་མི་འདུག་ང་ཚོ་གི་བི་ཌིའོ་བཟོས་དེ་ད་ཅིག་ཁྱབ་བསྒྲགས་ཡིན་ན་རེད། དེ་ནང་བཞིན་གྱི་གནས་ཚུལ་ཚ་བོ་ཚ་བོ་མང་པོ་ཅིག་ཕུལ་རེད་ཡ། ད་ཉིན་པ་རྟག་པར་གནས་ཚུལ་ཚ་བོ་ཚ་བོ་ཕུལ་ཐུབ་མི་འདུག་ག་ཟེར་ག་བ་ཚད་ག་འགྲོ་ལས་ཀྱི་ཡོ། འོ་འདི་འདྲ་བོ་ཅིག་རེད་ཤག་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བླུགས་བཞག་ཡོད་ར། ངའི་སྐད་ཆ་བཤད་སྟངས་དེ་ནོར་ཡིན་ས་རེད། ཨ་ཁུ་གི་ཊི་ཤར་ག་འདྲ་ཅེས་ལབ་ན་ཨ་ཁུ་ལབ་ཀྱི་མི་འདུག་དེ་ལ་ཨ་ཞང་ལབ་ཀྱི་འདུག་ར། མི་གཅིག་བ་ལ་མཆན་བྲིས་ཤག་དེར་ཐུགས་རྗེ་གནང་ཞུ་ཡིན་ར། ད་ང་ཚོ་གིས་ད་དེ་འདྲ་ཞིག་ནོར་འགྲོ་གི་རེད་ཡ། ད་ཨ་ཁུ་དང་ཨ་ཞང་དང་ཨ་ཁུ་ལབ་དེ་སོ་སོ་གི་ཁོ་ག་རེ་ཟེར། ཨ་ཁུ་ལབ་དེ་ད་སོ་སོ་གི་ཕ་གཅིག་མ་གཅིག་ཅིག་ལ་ཞིག་ར། ཨེ་དེ་ག་ད་ཨ་ཞང་ལབ་ཀྱི་འདུག་ཨ་མ་གི་ཕྱོགས་སྤུན་ཀྱག་འགྲོ་ན་ཨ་ཞང་ལབ་ཀྱི་རེད་ཟེར་ཅིག་ལ་ཟེར། ང་རང་ཕྱོགས་ནས་འགྲོ་ན་ཨ་ཁུ་ལབ་ཀྱི་ས་རེད། འོ་འདི་ཡག་པོ་འགྲོ་བྲིས་དེ་ར། གཙོ་བོ་དེ་ད་མཆན་ར་ད་བ་ལ། ད་ང་ཚོ་གི་བརྙན་ཐུང་བཟོས་དུས་གོ་ར་ཁྱེད་རྣམ་པ་གི་ནོར་འཁྲུལ་ཤོར་ན་བ་ལ་མཆན་བྲིས་བཞག་ན་ཡག་ཤོས་རེད་བསམ་གི་འདུག་ར། ངེད་ཀྱི་ཁ་སང་ངེད་ཀྱི་གྲོགས་པོ་ལ་བརྙན་ཐུང་ཅིག་བཟོས་བཞག་རེད། མི་མང་གི་འདི་ག་ལ་དགའ་བོ་གནང་ཤེས་ར་བ། ཡིན་ན་1K་ལྟ་ཐུབ་མི་འདུག་འདི་བློ་ཕམ་ཅིག་རེད་ཡོ། ངེད་ཀྱི་ད་1K་ལྷག་ས་ལྟ་གི་རེད་བསམ་སོང་། གང་ཡིན་ཟེར་ན་འདི་གྲོགས་པོ་ག་ལ་ངེད་ཀྱི་བརྙན་ཐུང་སྒྲུང་ཡག་པོ་བཟོས་འདུག་ཡོ། གྲོགས་པོ་ལས་དེ་གལ་ཆེན་པོ་རེད་བ་ཡ། དེ་ཡིན་ཙང་ད་ཕལ་ཆེར་འདི་ནང་ལ་མཆན་ནང་ལ་ད་ལྟ་ཕལ་ཆེར་ཆོས་བཟང་95་ཁོ་རང་གི་ཨ་མ་ལགས་ལྟ་ཡི་ཤག་ཨ་མ་ལགས་ལ་ཐུགས་རྗེ་གནང་ཞུ་ཡིན་ར། ངེད་ཀྱི་བརྙན་ཐུང་འདི་ཚང་མ་ལྟ་གི་འདུག་ར། ངེད་ཀྱི་ད་ངེད་ཀྱི་ཁ་ཚ་ངོ་མ་ལ་ཡ་རེད། ངའི་བརྙན་ཐུང་ཨབ་གྷ་ནི་སི་ཐན་པ་ཀི་སི་ཐན་འདི་ནི་མ་ཚང་མ་ལྟ་གི་ཡོད་ས་ལ་ཡ་ཅོ། ས་རྡ་རམ་ས་ལ་ཡིན་ཅན་ལྟ་གི་འདུག་ར། ད་ང་ཚོ་བརྙན་ཐུང་བཟོ་ས་དེ་སུད་སི་ནས་བཟོ་དགོས་རེད། བི་ཌིའོ་དེ་ད་ས་ཆ་ག་བ་ག་སར་འགྲོ་དགོས་རེད། ད་དེ་ཅིས་མཚམས་མཚམས་ཡང་ཧང་སང་ཡང་འདྲ་བོ་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ང་དེ་རིང་ངའི་གཙོ་བོ་ངས་བཅར་དགོས་རྒྱུ་མཚན་གཙོ་བོ་དེ་ངས་ཁྱེད་རྣམ་པ་ཞུས་ཚར་ཡིན་ར་བ། ཨ་ནི་ད་བརྙན་ཐུང་ད་ལན་དེ་མཐའ་མ་འདྲ་བོ་ཅིག་ཆགས་ཀྱི་འདུག་ད་སུད་སི་གི་ཡུ་ཊུབ་ལ་ནི་བི་ཌིའོ་ལ་ནི་བརྙན་ཐུང་དེ་མཐའ་མ་འདྲ་བོ་ཆགས་ཀྱི་འདུག་མཐའ་མ་ཆགས་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་ཁྱེད་རྣམ་པ་གི་རྒྱབ་སྐྱོར་མ་སྤྲད་པའི་ཐོག་ནས་རེད། ཁ་ཤས་ཀྱིས་ངའི་གྲོགས་པོ་དེ་ཚོ་གིས་ལབ་ཀྱི་ཁྱོད་རང་སྡུག་སྐད་རྐྱང་རྐྱང་རྒྱག་གི་འདུག་ཟེར། ང་ལ་ཡ་སྡུག་སྐད། སྡུག་སྐད་རྐྱང་རྐྱང་རྒྱག་གི་འདུག་ངས་དེ་འདྲ་སྡུག་སྐད་ཅེས་རྒྱག་མེད་ར། ང་རང་ར་འགོ་ཚུགས་མ་སོང་ཡ། ཡུ་ཊུབ་ངེད་ཀྱིས་བཟོ་དུས་ག་དུས་སྡུག་སྐད་གཅིག་པུ་རྒྱག་མེད། ངེད་ཀྱིས་ང་རང་ལ་ཞལ་འདེབས་སློང་ན་རེ་རོགས་པ་དགོས་མི་འདྲ་ཁྱེད་ཁོ་ཞིག་ལབ་མེད་ར། ཁོ་ད་ལྟ་ངེད་ཀྱི་རོགས་པ་ཅིག་ཡོད་ར། ད་ས་ཆ་དེ་ད་དེ་ངས་སུད་སི་ནང་ལོགས་འདི་གོ་རེད་ཡ། ཁོ་གི་ལ་ཁོ་བི་ཌིའོ་དེ་ག་དུས་ན་སྡུག་སྐད་རྐྱང་རྐྱང་རྒྱག་གི་འདུག་ལབ་སོང་ང་ལ་ཡ། འདི་གི་བློ་ཕམ་ཅིག་སྐྱེས་སོང་ར། ཁྱེད་རང་གིས་འདི་འདྲའི་ལབ་ནས་ང་བརྙན་ཐུང་འདི་འདི་འདྲ་བྱས་ནས་མཚམས་བཞག་པ་ཐུག་འདུག་ར། གཙོ་བོ་དེ་ད་ཁྱེད་རང་གིས་བརྙན་ཐུང་ཡག་པོ་བཟོས་འདུག་ང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད། བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ལབ་ན་ང་ཚོ་དེ་སེམས་པ་དེ་ལྷོད་ལྷོད་ཆགས་ཡ་བྱེད་རོགས། ཁྱེད་རྣམ་པ་ཁ་ཤས་ཀྱིས་ད་ཁྱེད་རང་བརྙན་ཐུང་ད་ཆོག་མི་འདུག་ལབ་ཡ་བྱེད་པ་དེ་འདྲའི་འགྲོ་ལབ་བསྡད་ན་ར། ང་ཚོ་བི་ཌིའོ་བཟོས་ན་ཆོག་མི་འདུག་ང་ཚོ་གི་བརྙན་ཐུང་འདི་གང་ཡིན་ཟེར་མི་མང་ལྟ་ཡ་ཆེད་དུ་བརྙན་ཐུང་བཟོ་དགོས་ར། མི་མང་གིས་རྒྱབ་སྐྱོར་མ་བྱས་ན་ད་བརྙན་ཐུང་བཟོས་ན་ཆོག་མི་འདུག་ མོ་གིས་ད་རྙོག་དྲ་ག་ཅིག་བརྙན་ཐུང་འདྲ་བོ་བླུགས་ར་བས་ཁོ་རང་སྟོང་ཕྲག་དང་སྟོང་ཕྲག་ཁྲི་དང་ཁྲི་ལྟ་གི་འདུག་བ། དེང་སང་དེ་ཚོ་ལ་ལབ་དགོས་ཡ་མ་རེད། རྙོག་དྲ་གི་བརྙན་ཐུང་དེ་ཚོ་ལྟ་དང་ཁྱོད་རང་ཚོ་རྒྱབ་སྐྱོར་ག་འདྲས་ཚད་མཐོ་བོ་བྱས་ཤག་མ་མོ་ལི་ང་ཚོ་བརྙན་ཐུང་འདྲ་བོ་བཟོས་བསྡད་འདུག་ག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། མི་མང་གིས་ད་འདི་ལ་ཡང་ག་རེ་ཟེར་ན་པེ་ཤ་ནི་འགྲོ་སོང་འདི་བཏང་བ་མ་རེད། ཚོགས་ཆུང་ནང་ཡིན་ན་སབ་སི་ཀ་རེབ་ནི་ཕི་རི་རེད་ཡོ། སོ་སོ་ཨེ་ཀོན་བཟོས་མ་ཤེས་ན་སོ་སོ་སྤུ་གུ་ཐོག་ལ་ཨེ་ཀོན་བཟོ་བཅུག་ནེམ་བྱས་ཡ་གཅིག་པོ་རེད་ཡོ། དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ད་ཁ་ཆེ་བ་ཏང་ཡུ་རུ་བཟོས་ཏེ་ད། མཚམས་མཚམས་ད་ཉོབ་གི་འདྲ་བོ་ཅིག་འདུག་ད་ཡིན་ར་བས་བོད་པ་ད་ད། དངོས་གནས་བྱས་ན་བརྙན་ཐུང་འདི་ཚོ་ད། ཝི་ཌིའོ་ལས་དེ་ཡུ་ཊུབ་ལས་འདིར་ད་གཙོ་བོ་དེ། མི་1000་གིས་མ་བལྟས་པ་ཡིན་ན་རོ། འདི་ལས་སྙན་པ་འདྲ་བོ་རག་ཡ་འདྲ་བོ་ཅིག་མི་འདུག་ཨ་ནི་ཝི་ཌིའོ་དེ་ཁོ་འགྲོ་བ་དེ་ནི་མ་ཅིག་ཁྱེད་ལྟ་སུ་བྱས་མ་རེད་ཡ། དེ་འདྲའི་འདྲ་བོ་ཅིག་མཐོང་ནས་ད་ད་རིང་ངེད་ཀྱི་ཝི་ཌིའོ་དེ་བརྙན་ཐུང་དེ་མཐའ་མ་འདྲ་བོ་ཅིག་ཆགས་ཀྱི་འདུག་ཁ་ཤས་བློ་ཕམ་འདྲ་བོ་བྱེད་བསྡད་ཡོད་ཀྱི་རེད་ཡ། བློ་ཕམ་བྱེད་དགོས་མ་རེད་ཞུ་ཡ་རེད་བ། ད་ལྟ་བར་དུ་རྒྱབ་སྐྱོར་སྤྲད་མཁན་སྤྲད་དེར་ག་དུས་ནས་ཡ། དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་སྤྲད་བསྡད་ཡོད་རེད། བརྙན་ཐུང་བཟོས་ནས་རྒྱབ་སྐྱོར་སྤྲད་ན་རེད། བརྙན་ཐུང་མ་བཟོས་ནས་ཐུག་ན་སྐད་ཆ་བཤད་ན་འགྲིག་གི་རེད་ཡ། ཁ་ཤས་ཡང་བློ་ཕམ་འགྲོ། ཁ་ཤས་ཡང་སེམས་པ་སྐྱོ་ཡི་གི་ད་ད་ཁོ་གི་ཤེས་རབ་དུས་ཚོད་ཟེར་བ་བརྙན་ཐུང་བཟོ་ཡ་མ་རེད་འདུག་བསམ་བསྡད་ཡོད་ཀྱི་རེད་ཡ། ཁག་ཡོད་མ་རེད། ད་རྒྱབ་སྐྱོར་སྤྲད་མཁན་ཅིག་ཚད་མཐོ་པོ་སྒང་ལ་རྒྱབ་སྐྱོར་སྤྲད་མཁན་དེ་ཡོད་རེད་བ། འོས་ཤོག་ལས་དེ་ད་འདྲ་མི་འདྲ་འདུག་ཡ། ད་ངེད་ཀྱི་སྔོན་མ་བརྙན་ཐུང་སྒང་ལ་མང་པོ་ལ་བཟོས་རེད། ད་ངེད་ཀྱི་ཚར་གཅིག་གར་ས་ཞལ་འདེབས་སློང་ཡ་སྒང་ལ་བཟོས་རེད་ཡ། ཌོ་ནེ་ཤན་སློང་རེད། མི་མང་གི་འདི་སྒང་རྒྱབ་སྐྱོར་ཡ་ཡི་ཚད་མཐོ་པོ་བྱས་རེད་ཡ། ད་ང་རང་གིས་དཀའ་ལས་བརྒྱབ་རེད། ཕར་ཕྱོགས་དེ་ལ་ངེད་ཀྱིས་ཞལ་འདེབས་སྤྲད་རེད་ཡ། ཁོ་རང་མི་ཚེ་ཅིག་ཡག་པོ་ཞིག་འགྲོ་བསྡད་ཡོད་རེད་བསམ་གྱི་འདུག་འདི་ཚང་མ་ཁྱེད་རྣམ་པ་ཡི་བཀའ་དྲིན་རེད་བ། མི་མང་གི་ལག་པ་ལ་ག་རེ་ཟེར་ཅིག་ལབ་ཡ་ཞིག་འདུག་བ། ད་ངས་གཏམ་དཔེ་ཞེ་དྲག་དྲངས་ཤེས་མེད་ན་དངོས་གནས་སོང་མི་མང་གི་རྒྱབ་སྐྱོར་ད་ཧ་ལས་པའི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་བ། ཡུ་ཊུབ་ཝི་ཌིའོ་གཅིག་ནས་ཕར་ཕྱོགས་དེ་ལ་ད་ཁོ་རང་གི་མི་ཚེ་དེ་སག་སེས་བཟོ་ཐུབ་ཡོད་རེད་ཡ། དེ་འདྲའི་འདྲ་བོ་ཅིག་རེད་ད། ཞེ་དྲག་ཞེ་དྲག་མ་ཤོད་པའི་ཐོག་ནས་ད་ད་རིང་གི་བརྙན་ཐུང་འདི་དེ་རང་མཚམས་བཞག་ཡ་དང་ཡུན་རིང་པོ་མ་བཀག་བྱེད་རོགས། སྐད་ཆ་ཡུན་རིང་པོ་བཀག་ན་ཁྱེད་རྣམ་པ་ཉོབ་སྣང་བྱེད་ཀྱི་འདུག་ད་ལན་ངས་ཁྱེད་རྣམ་པ་ད་ལྟ་བར་དུ་རྒྱབ་སྐྱོར་སྤྲད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོགས། ད་ལན་གྱི་བརྙན་ཐུང་འདི་ངས་ག་ཅིག་བརྙན་ཐུང་འདི་མཐའ་མ་ཆགས་ཀྱི་འདུག་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན་རོགས། གང་ཡིན་ཟེར་ན་བརྙན་ཐུང་མ་བཟོས་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད་བ། གང་ཡིན་ཟེར་ན་གཙོ་བོ་དེ་ད་མི་མང་གི་རྒྱབ་སྐྱོར་མ་སྤྲད་པའི་ཐོག་ནས་རེད་ཞུ་ཡ་ཡིན་རོགས། མི་མང་གི་རྒྱབ་སྐྱོར་མ་སྤྲད་པ་ཡིན་ན་ངེད་ཀྱི་བརྙན་ཐུང་བཟོས་ན་ཕྱོགས་མཐོང་མི་འདུག་རོགས། ཁ་སང་སྔོན་མ་བླ་མ་ཅིག་ཡུ་ཊུབ་བཟོས་འདུག་ཡ། རྟ་དབང་ཕྱོགས་ནས། སེམས་ཤུགས་ཆག་གི་འདུག་ད་སེམས་ཤུགས་ཆག་གི་འདུག་ད་འདི་བུ་མོ་འདི་ལ་ལྟ་དང་། ག་འདྲའི་སབ་སི་ཀ་རབ་བྱས་ཤག་ངའི་བརྙན་ཐུང་དེ་བི་ཨོ་ལ་ལྟ་དང་ལབ་ཡི་དང་ཁོ་གིས་ཁོ་སེམས་ཤུགས་ཆག་ནས། ཁོ་མཚན་གཅིག་ལ་ཁོ་རང་ག་ཅིག་སབ་སི་ཀ་རབ་སྙན་པོ་འདྲ་བོ་འཕར་སོང་། འོ་འདི་འདྲ་འདྲ་བོ་རེད་ཤག་རོ། བྱས་མི་འདུག་མ་རེད། མི་མང་ཚང་མ་ཡིད་འདྲ་བོ་ཆད་དེ་ཡོད་ཀྱི་རེད། ངེད་ཀྱི་བརྙན་ཐུང་མུ་མཐུད་ནས་སླེབས་ཀྱི་རེད་ཞུ་ཡ་ཡིན་རོ། ད་ལན་ངེད་ཀྱི་པྲེང་འདྲ་བོ་ཅིག་མི་མང་ལ་པྲེང་བཟོས་ཡིན། ཁྱེད་རྣམ་པ་ཚང་མ་སེམས་པ་བློ་ཕམ་ཆེ་ཡོད་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན་ད། ངས་པྲེང་དེ་ག་འདྲ་འདྲ་བོ་བཟོས་སོང་ཁྱེད་རྣམ་པ་ལ་ཏོག་ཙམ་ཅིག་ཁ་ཤས་དངོས་གནས་དུས་རྒྱུན་དུ་བརྩེ་བ་སྤྲད་དེ་འདི་ཚོ་གི་བར་ལ་མཆན་བྲིས་དེ་རོ། ངེད་ཀྱིས་ཁྱེད་རྣམ་པ་གི་བར་ལ་མཆན་བྲིས་དེ་རོ། ཝི་ཌིའོ་དེ་མུ་མཐུད་ནས་བཟོས་ན་ཡག་ས་རེད་མ་བཟོས་ན་ཡག་ས་རེད་ཁྱེད་རྣམ་པ་བར་ལ་མཆན། ཀོ་མེན་འདི་གང་མང་མང་བྲིས་རོགས་གནང་ཞུ་ཡ་ན་ངས་ཁྱེད་རྣམ་པ་ལ་ང་རང་ངོས་ནས་ཝི་ཌིའོ་གང་ཐུབ་ཐུབ་བཟོ་ཐུབ་ཐུབ་བྱེད་ཀྱི་ཡོད་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ད་དུང་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པས་ཁ་སང་ངེད་ཀྱི་བརྙན་ཐུང་བལྟས་མེད་ན་བརྙན་ཐུང་ཅིག་ལྟ་རོགས་གནང་། གྲོགས་པོ་སྐོར་ལ་རེད། ད་ད་རིང་འདི་ག་རེ་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་མཐའ་མ་ཡིན་ལབ་ཡ་ཅིག་བླུགས་ཤེས་རེད། ཁྱེད་རྣམ་པ་ཚང་མ་ཤོག་དྲ་སྤྲད་ཀྱི་རེད། ཁྱེད་རྣམ་པ་ལ་ངེད་ཀྱི་དགོངས་དག་ཐུགས་བདེན་ཞུ་ཡིན་ར། པྲེང་འདྲ་བོ་ཁ་ཤས་ལ་སེམས་པ་སྐྱོ་དང་ངས་པྲེང་བཟོ་དུས་གོ་དེ་ཡང་ཁ་ཤས་ལ་བློ་ཕམ་བྱུང་དང་པྲེང་ཟེར་ན་ད་དེ་ད་ག་ད་ལྟད་མོ་བཟོ་ཡ་མེད་དེ་འདི་འདྲ་འདྲ་བོ་ཟེར་ན་མཚམས་མཚམས་ཕྱོགས་ཚ་བོ་འདྲ་བོ་དང་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨེ་སང་ཉིན་ནས་བརྙན་ཐུང་ཁ་ཤས་སླེབས་ཀྱི་རེད། སང་ཉིན་ནས་ང་ས་ཆ་གཅིག་ལ་འགྲོ་གི་ཡོད་ར། ད་ལྟ་ལབ་ཡིན་མེད་ར། ཨ་ནི་རྗེས་ལ་བརྙན་ཐུང་ལ་ལྟ་གི་བསྡད་ཅིག་དེ་ར་བ། རྒྱལ་པོ་གི་ལེགས་དང་རྒྱལ་པོ་ལ་སྦྱང་བར་དང་། རྒྱལ་པོ་ལེགས་དང་ང་ས་ཆ་གཅིག་འགྲོ་ཡ་ཡིན་ཟེར་བ་འདི་གི་བརྙན་ཐུང་རྗེས་སླེབས་ཀྱི་རེད་ལབ་ཡ་ཅིག་འདི་ཚང་མ་སྒུག་རོགས་གནང་། མི་མང་ཚང་མ་ནི་སེམས་པ་ལྷོད་ལྷོད་བཞུགས་རོགས་གནང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ནི་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་། རྒྱབ་སྐྱོར་ཡིན་གཅིག་གནང་རོགས་གནང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ད་ལན་བརྙན་ཐུང་འདི་རང་མཚམས་བཞག་གི་ཡིན། མཐར་ཐུག་འདི་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་པོ་ལ་དགོངས་དག་ཞུ་ཡ་ཡིན། ད་རྒྱལ་པོ་ལགས་ཀྱིས་ད་ཚིག་འདི་གོ་མ་ཤོར་འགྲོ་འདུག་བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།